འཛམ་གླིང་ས་ཕྱོགས་གོ་ས་མཆིས་པའི་རྒྱ་ཆེ་བའི་སྤུན་ཟླ་ལྷན་རྒྱས་དང་། ད་ག་ནང་བཞིན་ངའི་ཡུ་ཊུབ་ཆེ་ནལ་ནང་གི་ཚོས་འཚོལ་ཞུ་བ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། ང་ཁྱེད་རྣམ་ཚོའི་གྲོགས་པོ་བློ་བཟང་ཊིབ་སི་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་སུད་སི་ནས་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་དགོང་མོ་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངས་འདི་བརྙན་ཐུང་འདིའི་བརྒྱུད་ནས་རྣམ་པ་ཚོ་ལ་ཡ་ཨ་ནི་བཤད་འདོད་པའི་གི་སྐད་ཆ་དེ་གང་ཡིན་ཟེར་ཞུས་པ་ཡིན་འདྲ་ཅིག་ཡིན་པ་ཡིན་ན། ད་ང་ཚོ་མི་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། ད་སུད་སི་ལུང་པ་འདིའི་ནང་ལོགས་ལ་ཡ་ཅིག་ཡ་མཚན་ཆེ་གི་ཅིག་ད་ང་ཚོ་ཅིག་ཁྲིམས་དང་མཐུན་པའི་གི་ཅིག་བྱ་བ་ཅིག་ག་རེ་ཡོད་རེད་ལབ་ན། ད་མི་མང་པོ་ཅིག་སོ་སོ་དཀའ་ངལ་དང་ད་དེ་འདྲའི་འདྲ་མིན་ལ་བརྟེན་བྱས་ནས་ཅིག་སོ་སོ་དེ་འདྲའི་རོགས་སྐྱོར་བྱེད་ཡ་ག་ཅིག་གནས་ཚུལ་ཅིག་ཡོད་རེད་པ། དེ་འདྲའི་འདྲ་བའི་གི་གནས་ཚུལ་ལྟ་བུ་ཅིག་ད་སུད་སི་ལུང་པ་འདི་གི་ནང་ལོགས་ལ་ཨ་ནི་ཁྲིམས་མཐུན་སྒང་ནས་རོགས་སྐྱོར་བྱེད་ས་ཡོད་པ་དང་། དེ་འདི་འདྲའི་གི་ཅིག་གནས་ཚུལ་ཅིག་ལུང་པ་གཞན་པའི་ནང་ལོགས་ལ་ཡ་ཆེས་དཀོན་པོ་ཡིན་རྒྱུ་ཅིག་ལུང་པ་འདི་ནང་ལ་དེ་འདྲ་ཅིག་ཡོད་དེ་ཡོད་རེད། ད་དེ་འདྲ་ཅིག་རྣམ་པ་ཚོ་ལ་ཡ་རྣམ་པ་ཚོ་ཉིད་ལབ་ཅིག་ཞུ་ན་བསམ་བྱུང་། ད་འདི་ང་ཚོ་སྤྱིར་བཏང་ཡ་མཚན་པོ་བྱེད་དགོས་ཡ་གི་གནས་ཚུལ་འདྲ་བོ་དེ་གནད་དོན་འདྲ་བོ་ཅིག་ག་རེ་ཡོད་རེད་ལབ་ན། སྤྱིར་བཏང་ནས་དེ་ད་ག་རེ་ཞུ་ཡ་མཚན་པོ་ཅིག་རེད། དེ་ཡིན་པས་ད་ང་ཚོ་ཅིག་ནང་པ་སངས་རྒྱས་པ་ཅིག་ངོས་ནས་བཤད་པ་འདྲ་ཅིག་ཡིན་པས་ན། ཨ་ནི་ཅིག་རྒྱུ་ལག་ག་འདྲ་ཅིག་ཐོག་ནས་ཐབས་ལམ་ག་འདྲ་ཅིག་ཐོག་ནས་བྱས་པ་ཡིན་པ་ཡིན་ན་ལས། དེ་གས་དེ་ད་ཅིག་སོ་སོ་རོགས་སྐྱོར་བྱས་པ་དེ་ཨ་ནི་ཅིག་གསོད་བྱེད་བྱེད་པའི་གི་ཉེས་པ་དེ་འདྲ་ཆེན་པོ་ཅིག་ད་ང་ཚོ་ནང་པ་སངས་རྒྱས་པའི་གི་དེ་གསུང་གི་ཡོད་ཙང་། ང་ཚོ་ངོས་ནས་ད་དེ་གས་དེ་ཚབས་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། དེ་འདྲ་ཡིན་ཙང་ད་རྒྱལ་ཁབ་གཞན་པའི་ནང་ལོགས་ལ་ཡིན་པས་ན་ཡང་ཅིག་རོགས་སྐྱོར་སོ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 ་བྱེད་ཡ་དེ་ཨ་ནི་ཅིག་ཁྲིམས་དང་མཐུན་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་དེ་འདྲའི་འདྲ་བའི་གི་ཁྲིམས་དང་མཐུན་པའི་གི་ག་རེ་ཞུ་དགོས་རེད། ལག་ལེན་བསྟར་སྟངས་དེ་སུད་སི་ལུང་པ་ནང་ལོགས་ལ་ཆ་བཞག་པ་ཡིན་པ་ཡིན་ན། 1941ལོ་ལ་ཡང་དེ་འདྲའི་གི་ཁྲིམས་ལུགས་དེ་གཏན་འབེབས་བྱས་བྱས་ནས། ད་དེ་འདྲའི་འདྲ་བའི་གི་ཁྲིམས་ལུགས་ཀྱི་གཏན་འབེབས་དེ་ཡང་ཁྲིམས་ལུགས་ཀྱི་དོན་ཚན་115གི་ཐོག་ལ་ཡང་གཏན་འབེབས་བྱས་བྱས་ནས། ཨ་ནི་དེ་ད་ལྟའི་བར་དུ་ལོ་84དེ་འདྲའི་འགྲོ་བཞག་འདུག་ད་ལོ་84གི་ནང་ལོགས་ལ་ཡང་ད་ཅིག་མི་རིམ་པས་མང་པོ་ཞེ་པོ་ཅིག་འདི་གི་བརྒྱུད་ནས་རོགས་སྐྱོར་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་ཡང་ད་དེ་འདྲའི་འདྲ་བའི་གི་རོགས་སྐྱོར་བྱེད་ཡས་ཀྱི་གནས་ཚུལ་ཅིག་ད་2000ལོ་ནས་བཟུང་བྱས་བྱས་ནས་ཨ་ནི་གྲོང་གསེབ་དང་དཔེ་མི་སྲིད་ཀྱི་ཡང་འཕར་ཡས་དང་གནས་ཚུལ་དེ་འདྲ་བྱུང་བཞག་འདུག་ད་འདི་འདྲའི་འདྲ་བའི་གི་ཁྲིམས་མཐུན་སྒང་ནས་ཚོགས་པ་འདི་ལུང་པ་འདི་གི་ནང་ལོགས་ལ་ཡ་ཨ་ནི་ཚོགས་པ་མ་འདྲ་བ་ཁག་ལྔ་ཙམ་འདུག་ད་འདི་གི་ནང་ལོགས་ནས་དམིགས་བསལ་གྱི་ད་ཚོགས་པ་གཅིག་ད་ལྟ་ཨེག་སིཊ་གི་ད་ལྟ་ལབ་ཡས་འདི་གི་ཚོགས་པ་འདི་གི་ད་རོགས་སྐྱོར་བྱེད་ཡས་ལ་རོགས་རམ་བྱེད་མཁན་གྱི་མཐུན་འགྱུར་བྱེད་མཁན་ཤོར་བ་ད། མཐུན་འགྱུར་གྱི་རོགས་རམ་བྱེད་མཁན་གྱི་ཚོགས་པ་འདི་གི་སུད་སི་ད་སུད་སི་ཁོ་རང་གི་མི་མང་ཞིག་ཡོད་རེད་པ། འདི་འདྲའི་ལ་ཡ་དེ་འདྲའི་གི་རོགས་རམ་མ་གཏོགས་རྒྱལ་སྤྱི་གི་ཐོག་ལ་ཡ་དེ་འདྲའི་རོགས་པ་བྱེད་ཀྱི་མི་འདུག་ད་ཚོགས་པ་ཁག་གཞན་པའི་འདི་གི་ཨ་ནི་རྒྱལ་སྤྱི་གི་མི་སུ་འདྲ་བོ་ཅིག་དེ་ཚོའི་གི་ཆ་རྐྱེན་ཚང་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཁོ་རང་ཚོགས་པ་དེ་གི་བརྒྱུད་ནས་དེབ་སྐྱེལ་བྱས་ནས་མི་འདུག་ཐོ་འགོད་བྱས་བྱས་ནས་ཨ་ནི་ཁོ་རང་ཚོ་གི་ད་ག་དུས་ཞུས་པ་ཡིན་ན་ཁོ་རང་ཚོ་གསན་གནང་གི་འདུག་ད་འདི་འདྲའི་འདྲ་བའི་གི་མི་ཅིག་ཐོ་འགོད་བྱས་བྱས་ནས་སོ་སོ་ཤེས་འདོད་ཡོད་པ་དང་དེ་འདྲའི་གི་རོགས་སྐྱོར་བྱེད་ཡ་ག་ཅིག་ད་ཐག་བཅད་བྱས་ནས་བྱས་ཚར་ནས་ད་ཚོགས་པ་འདི་ནང་ལ་ཡ་ཐོ་འགོད་བྱེད་སྟངས་ག་འདྲས་འདུག་ལབ་ན། ད་ང་འདི་འདྲའི་ཤི་དགོས་དེ་དེ་རྒྱུ་མཚན་ཚང་མ་དེ་གསལ་པོ་གསལ་རྐྱང་ཅིག་གོ་དགོས་འདུག་ད་འདི་འདྲའི་གི་ཆ་རྐྱེན་ཚང་མ་ག་རེ་ཞུ་དགོས་རེད། སྙན་ཞུ་ཡི་གེ་ནང་ལོགས་ལ་ཡ་ཡིན་རྒྱུ་ཆ་ཚང་དེ་ག་འདྲས་སེ་ཡོད་པ་ཡིན་ན་འདི་ཁོ་རང་ཚོགས་པ་འདི་གི་ཞིབ་འཇུག་ཆ་ཚང་བྱས་བྱས་ནས་ཨ་ནི་མཐའ་མ་ལ་ཡ་ཁོ་ཚོ་ཐག་གཅོད་བྱེད་ཀྱི་འདུག་ད་འདི་གི་ནང་ལོགས་ལ་ཤི་མཁན་དེ་མང་ཆེ་བ་ཞིག་ག་འདྲས་རེད་ཤག་ལབ་ན། ད་ལོ་ཆུང་ཆུང་མ་བསྟན་པའི་གི་དཔེར་ན་ཅིག་གཟུགས་པོའི་གི་ནད་གཞི་དེ་འདྲས་ཀྱི་རྐྱེན་པས་དང་། ཡང་ཅིག་གཟུགས་པོའི་གི་ནད་གཞི་གི་ནང་ལོགས་ལ་ཡང་ཅིག་སྐྲན་ནད་འདྲ་བོ་ད་དེ་འདྲས་བྱས་ནས་ད་ཤི་ཡ་ལ་ཡང་གཏན་འཁེལ་འདྲ་བོ་ཆགས་པ་དེ་འདྲས་བྱས། ཡང་ཅིག་གནས་སྟངས་གཞན་པའི་སྒང་ནས་ཅིག་ཚེ་སྡུག་དེ་འདྲས་ག་རེ་ཞུ་དགོས་རེད། འཚོ་བ་མངོན་གྱུར་བ་དེ་འདྲས་མ་ཡིན་པ་བྱས་ནས་ཡང་ཅིག་སེམས་ཚོར་དྲག་པོ་དེ་འདྲས་གཅིག་པོ་མ་ཡིན་པ་བྱས་ནས་ད་ཅིག་སྡུག་བསྔལ་མང་པོ་ཞེ་པོ་ཞིག་བྱས་ནས་ཨ་ནི་ཅིག་ཁ་ལོ་ད་འཇིག་རྟེན་འདིའི་སྒང་ལ་ཡང་སྙིང་པོ་ཁྱོན་ནས་མེད་པ་བྱས་བྱས་ནས་དེ་འདྲའི་སྒང་ནས་ཤི་མཁན་འདུག་ཨ་ནི་ཡང་ཁ་ཤས་ཡང་དཔེ་ཆ་བཞག་ན་ཀླད་པ་དང་དེ་འདྲའི་གི་ཐོག་ནས་རྦད་དེ་ཁོ་དྲན་ཤེས་བརླག་བྱས་ནས་དཔེ་ཛོམ་བི་ནང་བཞིན་དེ་འདྲའི་འགྱུར་བསྡད་ཡ་འདྲ་བོ། ད་དེ་འདྲའི་གི་ད་སུད་སི་ནང་ལོགས་ལ་ད་དེ་འདྲའི་ལ་ཡ་ཌེ་མེན་སི་འདྲ་བོ་ལབ་ཀྱི་འདུག་དེ་འདྲའི་གི་གནས་སྟངས་ཡིན་རྒྱུ་དེ་འདྲའི་མང་པོ་ཅིག་ཡང་ད་ནམ་ལངས་ཀྱི་ཡོད། ས་རུབ་ཀྱི་ཡོད། ཁ་ལག་ཅིག་ཟ་དེ་འདྲའི་འདྲ་བོ་བྱས་བསྡད་པ་མ་གཏོགས་གཞན་པའི་ཁ་སྐད་ཞིག་ཚོར་སྣང་མེད་རྒྱུ་དེ་འདྲའི་རིགས་ཅིག་ཡོད་རེད། ད་དེ་འདྲའི་རིགས་ལ་ཡང་ནང་མི་སྤུ་གུ་དང་དེ་འདྲའི་གི་ཐག་གཅོད་བྱས་ནས་ཤི་མཁན་དེ་འདྲ་འདུག་ ད་དེ་དཔེ་ཆ་བཞག་ན་མི་གཅིག་ན་ཚ་གི་རྐྱེན་པས་བྱས་ནས་མཐོང་གལ་ཆེ་རྒྱུ་དེ་ལ་ཡ་ཨ་ནི་ཁོ་ཚོ་གི་ཡིག་ཆ་ལ་ལྟ་བྱས་ནས་ཡང་བསྐྱར་ཞིབ་འཇུག་ནན་པོ་བྱེད་ཀྱི་འདུག་ཨ་ནི་དེ་ཡང་སྨན་པ་ཚད་ལྡན་དེ་འདྲའི་གི་ཐོག་ནས་ད་སྨན་པ་གཞན་པའི་གི་བརྒྱུད་ནས་དེ་འདྲའི་གི་ག་རེ་ཟེར་ད་སྙན་ཐོ་དེ་བཞག་རྒྱུ་གི་ན་ཚ་སྐོར་གི་ད་ཡིག་ཆ་དེ་ཚོ་ཡང་སྤྲད་གནང་གི་རེད་བ། དེ་འདྲའི་གི་ཡིག་ཆ་ལ་ཡང་སྨན་པ་གཞན་པའི་ཚད་ལྡན་ད་ཁོ་རང་ཚོ་ཚོགས་པ་འདི་གི་བརྒྱུད་ནས་བརྟག་དཔྱད་བྱས་ནས་ཨ་ནི། འདི་ཏག་ཏག་རེད་འདུག་མི་འདུག་ན་ཚ་དེ་དངོས་གནས་འདུག་དང་མི་འདུག་ཟེར་ཡ་ཤོར་བ། འདི་འདྲའི་གི་ཆ་རྐྱེན་འདང་ངེས་ཤེས་པ་དང་དེ་ནས་དེ་གི་སྒང་ལ་མི་དེ་བློ་རིག་དེ་སྐྲག་པོ་ཏག་ཏག་ཡོད་མེད་གསལ་པོ་ཏག་ཏག་ཡོད་དང་མེད། སོ་སོ་ཅིག་རང་ཐག་རང་བཅད་དེ་འདྲ་བྱེད་ཡ་གི་ཀླད་པ་ནུས་པ་ཡོད་མེད་འདི་འདྲའི་གི་ཀླད་པ་ལ་ཡ་ཞིབ་འཇུག་བྱེད་ཀྱི་འདུག་ཡང་སོ་སོ་ཀླད་པ་ཏག་ཏག་མེད་རྒྱུ་འདྲ་བོ་ཅིག་ཁ་བྱང་གཉིད་ཚུལ་བུ་ཚུལ་བཟོ་སྟངས་འདྲ་བོ་དེ་འདྲ་ཡོད་རེད་པ། ད་འདི་འདྲའི་འདྲ་བའི་གི་རིགས་ཡིན་ན་ཡང་ཁོ་ཚོ་ཚོགས་པ་དེ་ངོས་ལེན་བྱེད་ཀྱི་མི་འདུག་ད་འདི་འདྲའི་འདྲ་བའི་གི་ཆ་རྐྱེན་ཆ་ཚང་དེ་ཚང་པ་འདྲ་ཞིག་ཡིན་པ་ཡིན་ན། ཨ་ནི་ཚོགས་པ་དེ་གི་ངོས་ལེན་བྱས་ནས་ཨ་ནི་ད་ཅིག་མཐའ་མ་ལ་ཁོ་རང་ཚོ་གི་ལག་ལེན་བསྟར་ཡ་ཤོར་བ་ཨོ་དེ་འདྲ་བྱེད་ཀྱི་འདུག་དེ་ནི་ད་དེ་འདྲའི་འདྲ་བའི་གི་མི་ཅིག་དངོས་གནས་ཀྱི་ད་ཕ་གི་རོགས་སྐྱོར་བྱེད་སའི་གི་སྐྱེན་ཚ་དངོས་གནས་སླེབས་དུས་ཙམ་པ་ལ་ཡ་ད་ཁོ་རང་ཚོ་ཚོགས་པ་གི་བརྒྱུད་ནས་དུག་ལོག་སྔོན་པོ་གྱོན་མཁན་དེ་འདྲའི་མི་གཉིས་སླེབས་ཀྱི་འདུག་དེ་སྒང་ལ་ད་ཨ་ནི་ས་གནས་ཀྱི་ཡིན་ནའི་འདྲ་ལས་ཁུངས་ག་འདྲ་ཅིག་གི་ཐོག་ནས་ཉེན་རྟོག་པ་གཉིས་སླེབས་ཀྱི་འདུག་དེ་གཉིས་དཔེར་ན་ད་ཁོ་ཤི་སའི་གི་ས་ཁུལ་ག་བ་འདྲ་ཅིག་ཡིན་པ་ཡིན་ནའི་ད་དཔེར་ན་རྒན་གསོ་ཁང་འདྲ་བོ་ཅིག་ནས་ཆ་བཞག་ནས་དེའི་ནང་ལོགས་ལ་འགྲོ་མཁན་གྱི་མི་ཅིག་འདྲ་བོ་ཅིག་ཡིན་པ་ཡིན་ན། ཉིན་དང་པོ་ནས་བྱས་ནས་མི་ཚང་མ་ལ་ཡ་ད་སང་ཉིན་ཆུ་ཚོད་7་འདྲ་ཅིག་གི་བར་རོ་ལ་སྐར་མ་འགོ་བཙུགས་ནས་སྐར་མ་40་དེ་འདྲའི་གི་བར་རོ་ལ། ད་དེ་འདྲའི་ཤི་མཁན་གྱི་མི་ཡོད་ས་དེའི་གི་ཁང་པའི་ནང་ལོགས་ལ་ཡ་འགྲོ་ཆོག་གི་མེད་པ་དང་། དེ་འདྲའི་གི་ང་ཚོ་ལ་ད་བྱེད་པ་འདི་བྱེད་ཀྱི་འདུག་དེ་འདྲའི་བྱས་ཏེ་ད་དཔེར་ན་ཅིག་ཉིན་གུང་འདྲ་བོ་ཅིག་ལ་ཕྱི་ཟླ་དང་པོ་འདྲ་བོ་ཅིག་སྒང་ད་གྲོངས་ཡ་འགའ་ཅིག་གཏན་འཁེལ་འདྲ་བོ་ཅིག་ཡིན་པ་ཡིན་ན་གོང་དུ་ཞུས་པ་ནང་བཞིན་ཁོ་ཚོ་མི་སླེབས། ཨ་ནི་དེ་སྒང་ལ་ཁོ་རང་ཚོ་ནང་མི་དེ་གི་སླེབས། ཨ་ནི་ཡང་ཅིག་ནང་མི་ཆ་ཆེན་པོ་དང་ནང་མི་ཆེན་པོ་ཡིན་རྒྱུ་དེ་འདྲའི་འདྲ་བོ་ཡིན་ན་ཡང་མ་ཤི་སྔོན་ལ། ཨ་ནི་ནང་མི་དེ་གི་སླེབས། ཁ་ལག་དེ་ཚོ་ཉིན་ཁ་ལག་དེ་ཚོ་ལྷས་ལྷས་ཟ། མིག་ཏོ་འདྲ་བོ་སྤྲད་དགོས་ཡ་དེ་སྤྲད། སྐད་ཆ་འདྲ་བོ་བཤད་དགོས་ཡ་ཚང་མ་ཞིག་ཏག་ཏག་བྱས་ནས་ཨ་ནི་རྗེས་ལ་ཡ་ད་ལྟ་དེ་གི་ཁོ་རང་ཚོ་སླེབས་བྱས་ནས་ཨ་ནི་འགོ་བཙུགས་ཡོང་གི་འདུག་དེ་ནས་ཁོ་ཚོ་ད་དེ་འདྲའི་བསད་ཡ་གི་འགོ་བཙུགས་པའི་སྐབས་སུ་ལ་ཡ་ཁོ་ཚོ་ལ་དམིགས་བསལ་གྱི་མ་འདྲ་བ་ཞིག་ག་རེ་འདུག་ལབ་ན། ད་མི་གཅིག་ད་ལྟ་ཆུ་ནང་ལོགས་ལ་སྦངས་བྱས་ནས་ད་འདི་འདྲས་ཀྱི་ད་མི་ཟེར་ན་ད་དུག་རེད་པ། ད་མི་བསད་ཡ་ག་ཅིག་དུག་དེ་ཁོ་རང་ཚོ་གི་ཆུ་ནང་ལོགས་ལ་རྒྱག་ད་དེ་གི་དུག་དེ་ད་ཁོ་རང་ག་ལ་བར་ད་ཅིག་ནུས་པ་འདྲ་ཅིག་མར་སླེབས་ཡོང་དུས་ཙམ་པ་ལ་ཡ། ཚོགས་པ་ག་འདྲས་ཅིག་ཡིན་པ་ཡིན་ན་ཉེན་རྟོག་པ་ག་འདྲས་ཅིག་ཡིན་པ་ཡིན་ན་དེ་གི་ད་ཁ་ནང་བླུགས་ནས་སྤྲད་ཡ་ཆོག་རེད་པ། དེ་རྩ་བ་ཉིད་ནས་ཆོག་གི་མི་འདུག་མི་གཞན་པ་གཅིག་གི་བརྒྱུད་ནས་ཁ་ཐུག་སྤྲད་པ་འདྲ་ཅིག་ཡིན་པ་ཡིན་ན། མི་དེ་ཤི་དགོས་དེ་དང་སོ་སོ་ཐག་གཅོད་བྱས་ད་ག་འདྲས་ཅིག་ཡིན་པ་ཡིན་ནའི་དེ་མི་གཞན་པ་ཞིག་གིས་བསད་བཞག་རྒྱུ་མ་གཏོགས་ཁོ་རང་ཁོ་རང་བསད་རྒྱུ་དང་ཁོ་རང་ཁོ་རང་ཤི་རྒྱུ་དེ་དེ་ཁོ་རང་ཚོ་ཁྲིམས་ལུགས་སྒང་ནས་བརྩི་གི་མི་འདུག་ད་འདི་འདྲའི་གི་མི་དེ་མི་དེ་གི་ལག་པར་སྤྲད་ཚར་ནས་དེ་སོ་སོ་ཡིན་གཅིག་མིན་གཅིག་གཏོང་དགོས་འདུག་དེ་འདྲའི་འདྲ་བའི་མི་དེ་སོ་ཡར་གཏོང་བྱས་ནས་སྐར་མ་4་དང་5་གི་བར་རོ་ལ་ཨ་ནི་གཟུགས་པོ་གི་ཟེར་ན་མི་འདི་ནང་ལོགས་ག་ཅིག་ད་ག་རེ་ཚོར་བ་ཞིག་ཡོད་རེད་པ། ཚོར་བ་གང་ཚ་བརླག་འགྲོ་གི་འདུག་ཚོར་བ་རྐང་གཅིག་མེད་རྒྱུ་ཆགས་འགྲོ་གི་འདུག་དེ་ནས་སྨན་དེ་ཟ་ནས་སྐར་མ་15་དང་10་དང་15་གི་བར་རོ་ལ་མི་ད་གཟུགས་པོ་ནས་དབུགས་ཆ་ཚང་ཆད་འགྲོ་གི་འདུག་དེ་འདྲས་བྱས་ནས་ཨ་ནི་དབུགས་ཆད་པའི་རྗེས་ལ་ཡང་སྐར་མ་40་ཙམ་བཞག་ཨ་ནི་ཁོ་རང་ཚོ་ནང་མི་དེ་གས་ལས་དེ་ད་ཅིག་ཁོ་ཚོ་ཅིག་བསྡད་དགོས་ཡ་ད་ཅིག་བཤད་དགོས་ཡ་ད་ཅིག་ཡོད་རེད་པ། ད་དེ་འདྲས་བྱས་ནས་ཨ་ནི་ཁོ་ཚོ་ཕུང་པོ་དེ་འཁྱེར་འགྲོ་གི། ད་རྒན་གསོ་ཁང་མང་ཆེ་བ་ཅིག་ལ་ཡ་ཁང་པའི་འོག་ལ་ཡ་ད་གྲང་མོ་བྱས་ནས་ཨ་ནི་དམིགས་བསལ་གྱི་དེ་འདྲའི་ཕུང་པོ་བཞག་ས་དེ་འདྲ་ཡོད་རེད་པ། ཨ་ནི་དེ་ནང་སྐྱེལ་བཞག་གི་འདུག་དེ་འདྲ་རེད་ཤག་ད་དེ་འདྲའི་འདྲ་བའི་གི་མི་གཅིག་གྲོངས་ཡ་ལ་ཡ་ད་གོང་ཚད་དེ་དངོས་གནས་དྲང་གནས་ཧང་སང་ཡ་ཆེན་པོ་རེད། དཔེར་ན་མི་གཅིག་དེ་འདྲའི་གི་མཐོང་གལ་བྱས་ནས་དེའི་གི་ཚོགས་པ་དེ་ནས་བརྒྱུད་ནས་ཤི་ཡ་ལ་ཡ་ད་ཡོ་རོབ་གི་དཔེ་ཆ་འདྲ་བོ་ཆ་བཞག་པ་ཡིན་ན་7,000་ནས་11,000་གི་བར་རོ་དེ་རེད་ཤག་ད་7,000་ནས་11,000་གི་བར་རོ་ལ་དེ་ཙམ་པ་ལ་ཡ་ད་དཔེར་ན་དེའི་གོང་ཚད་ཅིག་ཡོད་རེད་པ། དེ་ད་ག་རང་འདི་ད་ག་རང་སུ་ཡིན་ན་ད་ག་རང་གཅིག་པ་གཅིག་རྐྱང་ཡིན་ལབ་ཡ་རེད་མི་འདུག་ཡང་འདི་གི་ཡིག་ཆ་དང་ཅིག་དེ་འདྲ་མང་པོ་ཅིག་ཡོད་རེད་པ། དེ་འདྲའི་གི་ཅིག་ཞིབ་འཇུག་མང་བ་བྱེད་དགོས་ཡ་དང་ད་ཅིག་གནད་དོན་མང་པོ་ཅིག་ཁོ་ཚོ་ལྟ་གི་འདུག་པ། དེ་འདྲའི་ལྟ་བྱས་ནས་ཨ་ནི་གང་ལྟར་ག་ཚད་མ་ག་ཚད་ཡིན་ནའི་ལས་11,000་ ད་ག་ཚད་དམའ་བ་ཡིན་ནའི་སྟོང་ཕྲག་བདུན་ལས་དམའ་བ་མི་འདུག་འདི་འདྲའི་ཅིག་སྒང་ནས་ཨ་ནི་མི་ད་ལྟ་གསོ་སྐྱོང་བྱེད་ཡ་དང་མི་ཁོ་ཚོ་ཟེར་ཡ་དེ་འོ་དེ་འདྲས་སུ་འགོ་ཚུགས་ཀྱི་འདུག་ཞུ་ཡ་ཡིན། དེ་ནི་ད་མི་དེ་འདྲས་དེ་ཤི་ཡ་དེ་སུད་སི་ནང་ལོགས་ལ་ག་ཚོད་གྲངས་ཀ་ཆགས་ཀྱི་འདུག་ལབ་ན་ལོ་གཅིག་གི་ནང་ལོགས་ལ་ཡ་སྤྱི་ཡོངས་ཀྱི་བརྒྱ་ཆ་དེ་མི་སྟོང་ཕྲག་གཅིག་དེ་འདྲས་སུ་རེད་ཤག་སྟོང་ཕྲག་གཅིག་ཡར་རེད་མར་རེད་ད་དེ་འདྲས་སུ་རེད་ཤག་ད་དེ་འདྲའི་འདྲ་བའི་གྲངས་ཀ་དེ་2020ལས་བྱས་བྱས་ནས་ད་ལྟ་བར་དུ་དཔེ་མི་སྲིད་གྲངས་ཀ་ཤུགས་ཆེན་པོ་འཕར་ཤག་ད་ཅིག་འཕར་དགོས་དེ་དེ་ད་ཅིག་ང་ཚོ་ལ་ཞིག་མ་རེད། ཅིག་ཁ་ཤས་ང་ཚོ་ཅིག་འཚོ་བ་དང་དེ་ཚོ་གང་ཅིའི་ཐོག་ནས་ཡར་འགྲོ་དགོས་རེད། ཐད་ཀའི་ཐོག་ནས་དེ་ཚོ་ཚང་མ་ཡར་འགྲོ་དགོས་རེད། དེ་འདྲའི་གི་ཅིག་ཟ་ཡ་བཏུང་ཡ་དང་དེ་འདྲའི་རིགས་ཀྱི་ཅིག་མི་ལ་ན་ཚ་དེ་ད་ཅིག་སྐྲན་ནད་དེ་འདྲའི་མང་བ་སླེབས་བྱས་ནས་དེ་འདྲའི་གི་རྒྱུ་ནས་ཡིན་དང་ཡང་ན་ཅིག་མི་ཅིག་ད་ཁྱེད་ཚོ་ཅིག་ལོ་ནས་ལོ་ཅིག་བསྟེན་བྱས་ནས་ལོ་རེ་ནས་ལོ་རེ་བཞིན་དུ་ཅིག་ཁྱེད་ཚོ་ཕྲུ་གུ་གསོ་ཡ་དང་ཅིག་སྔོན་མའི་གི་ཡ་རབས་གོམས་གཤིས་དང་འདི་གའི་མང་པོ་ཅིག་ཕར་ལ་འགྲོ་ཡ་དང་འདི་འདྲའི་ཅིག་མང་པོ་ཅིག་ཆགས་ཡོང་དུས་མི་ལ་སེམས་ཁམས་དཀའ་ངལ་ཡིན་རྒྱུ་དང་འདི་འདྲའི་མང་པོ་ཅིག་རྐྱེན་བྱས་བྱས་ནས་འདི་འདྲའི་ཤི་གི་ཡོད་མེད་འགྲོ་སོང་། ད་ག་འདྲ་2021ནས་བྱས་ནས་ད་ལྟ་བར་དུ་ལ་ཤུགས་ཆེན་པོ་དཔེ་འཕར་ཤག་དེ་ནི་ད་ཕྱི་ལོགས་ནས་རྒྱལ་ཁབ་གཞན་པའི་ཅིག་དེ་འདྲའི་གྲངས་ཉུང་མང་པོ་འདུག་ད་དཔེར་ན་དཔེ་ཆ་ཅིག་བཞག་ནས་བཤད་པ་འདྲ་ཅིག་ཡིན་ན་ཧྥ་རན་སི་ནང་ལོགས་ནས་སུད་སི་ནང་ལོགས་ལ་ད་འདི་འདྲའི་གི་ཤི་མཁན་ཅིག་ཡོད་རེད་པ། དེ་2001ནས་2021བར་དུ་ལ་ཨ་ནི་མི་ད་ལྟ་བར་དུ་ལ་453དེ་འདྲའི་གྲོངས་བཞག་འདུག་ད་སུད་སི་ཁོ་རང་ཚོ་གི་མི་ལ་བལྟས་ན་དེ་འདྲའི་གི་གྲངས་ཀ་ཞིག་ཆེན་པོ་མ་རེད། དེ་ནས་ཡང་ཅིག་ལོ་གཅིག་ནང་ལོགས་ལ་ཡང་ཊུ་རི་སི་ལེན་རྒྱུ་འདྲ་བོ་དང་ཅིག་དེ་འདྲའི་གི་མང་པོ་ཅིག་ཡར་མར་ཡོང་རྒྱུ་དང་ཅིག་ཡོད་རེད་པ། ཅིག་རྒྱལ་ཁབ་གཞན་པ་ནས་ཤི་ག་ཡོང་མཁན་དང་ད་དེ་འདྲའི་ཡིན་དུས་ཅིག་མང་ཆེ་བ་ཅིག་གྲངས་ཀ་དེ་500མེད་ཙམ་འདྲ་བོ། འོ་དེ་འདྲའི་སྤྱི་ཡོངས་ཀྱི་དེ་འདྲའི་ཆ་དེ་བྱ་ཞུ་ཡ་ཡིན། སྤྱི་འདི་རྒྱལ་ཁབ་འདི་འདྲའི་ཅིག་གི་ནང་ལོགས་ནས་མི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཉིས་སྟོང་ག་ཚོད་ཙམ་རེད། འདི་འདྲའི་ཅིག་ནང་ལོགས་ལ་གྲངས་ཀ་སླེབས་པ་འདི་ཅིག་ང་ཚོ་གསར་འགྱུར་ནང་སླེབས་ཡ་དང་འདི་འདྲའི་སྐད་གྲགས་ཆེན་པོ་ཆགས་པ་རེད། འདི་གི་ལོ་རྒྱུས་ཆ་ཚང་ཅིག་ངས་ཏག་ཏག་ཅིག་རག་མ་སོང་། ཡིན་པས་ནས་ད་2009ལོ་ལ་ཡ་ད་ལྟ་དབྱི་ལན་ནས་ཨ་ནི་ད་ག་ལ་བར་གཞས་སྒང་ལ་ཡ་སྒྱུ་རྩལ་དང་ཅིག་འདི་འཛམ་གླིང་ཐོག་ལ་སྐད་གྲགས་ཡིན་རྒྱུ་གི་ཨ་ནི་མི་གཅིག་དངོས་གནས་དྲང་གནས་ཀྱི་སྐད་གྲགས་ཆེན་པོ་ཡིན་རྒྱུ་ཅིག་ད་སུད་སི་ནང་ལོགས་ལ་ཨ་ནི་དེ་འདྲའི་ཤི་ག་སླེབས་བྱས་ནས་ཤི་བཞག་འདུག་འདི་ཡི་མིང་ལ་ཡ་ཨ་ནི་ཌོ་ནེ་སི་འདྲ་བོ་ལབ་ཀྱི་འདུག་འདི་གི་མི་དེ་ལོ་80ཙམ་མ་སླེབས་ཙམ་སྔོན་ལ་ཨ་ནི་ད་ཅིག་མིག་གིས་ཡག་པོ་མ་མཐོང་ཡ་ད་ད་ཅིག་དབང་པོ་གི་ཐོག་ནས་དཀའ་ངལ་འཕྲད་བྱས་ནས་ད་དེ་འདྲའི་གི་ཁོ་སྔོན་མའི་གི་ཡག་པོ་ཡིན་རྒྱུ་དེ་གས་དེ་ད་ཅིག་ག་ལེ་ག་ལེ་རིམ་པས་བྱས་ནས་ཉམས་འདྲ་བྱས་ནས་ད་དེ་འདྲའི་ཅིག་པ་ཨེ་སེབ་འདྲ་བོ་ཅིག་བྱེད་མ་ཐུབ་པ་བྱས་བྱས་ནས་ཁོ་རང་དང་ཁོ་རང་གི་སྐྱེ་དམན་དེ་ད་ཁོ་རང་གཉིས་མ་གྲོངས་སྔོན་ལ་ཡ་ཨ་ནི་སྐྱེ་དམན་དེ་འདྲ་བོ་ཆ་བཞག་པ་ཡིན་ན་ཡང་སྨན་ཁང་ནང་ནས་སྐྲན་ནད་དེ་འདྲའི་ཕོག་བཞག་རྒྱུ་གི་ཨ་ནི་ནད་རྟགས་དེ་འདྲའི་ཐོན་བྱས་ནས་ཨ་ནི་གཏན་འབེབས་བྱས་ནས་ཨ་ནི་ཁོ་རང་གཉིས་མཉམ་དུ་ལག་པ་ལག་པ་ལ་འཇུས་བྱས་བྱས་ནས་ཁོ་རྣམས་ཁོ་གཉིས་ཡང་སུད་སི་ནང་ལོགས་ལ་2009ལོ་ལ་ཡ་གྲོངས་རྒྱུ་རེད་ཤག་ད་འདི་འདྲའི་འདྲ་བའི་གི་དཔེ་ཆ་བཞག་པ་ཡིན་ན་ཅིག་སྐད་གྲགས་ཆེན་པོ་གྲོངས་རྒྱུ་དེ་འདྲའི་སུད་སི་ནང་ལོགས་ལ་ཡོང་གི་འདུག་དེ་ནས་ད་ད་ལྟ་ཚོགས་པ་འདི་གི་ཞིབ་འཇུག་བྱས་ན་མི་འདུག་ད་ཅིག་ལོ་མང་པོ་ཅིག་ལ་ཡ་དེ་འདྲའི་མི་མང་པོ་གྲོངས་མཁན་ད་ད་དེ་གས་དེ་ཅིག་ཞིབ་འཇུག་བྱས་བྱས་ནས་ད་འདི་སྒང་ནས་ཚོད་དཔག་བྱས་ཡོང་དུས་ཙམ་པ་ལ་ཡ་ད་2035ནང་ལོགས་ལ་ཡ་ད་འདི་གི་གྲངས་ཀ་དེ་དཔེ་ཚད་མཐོན་པོ་དཔེ་འཕར་ཡས་ཀྱི་ཉེན་ཁ་ཡོད་པ་ད་འདི་འདྲའི་གི་ཁོ་ཚོ་གི་ད་ཅིག་སྙན་ཐོ་ཟེར་ན་འདི་འདྲའི་བསྟན་བཞག་སྙན་ཐོ་འདི་འདྲའི་བསྟན་བཞག་2035ནང་ལོགས་ལ་ཡ་ཨ་ནི་ཅིག་མི་གི་ད་འདི་འདྲའི་ཤི་མཁན་གྱི་གྲངས་ཚད་དེ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་བརྒྱ་ཆ་44དེ་འདྲའི་འཕར་ཡས་ཀྱི་ཁོ་ཚོ་གི་ཉེན་ཁ་དེ་འདྲའི་བརྩིས་བསྡད་ཀྱི་འདུག་ཞུ་ཡ་ཡིན།